དེ་རིང་ང་ཚོས་བགྲོ་གླེང་ཚོགས་འདུ་དབུ་འཛུགས་ཞུ་གི་ཡིན། བགྲོ་གླེང་ཚོགས་འདུའི་ལས་རིམ་དང་པོ་ཐོག་མ་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་དེ་རིང་གི་བགྲོ་གླེང་ཚོགས་འདུའི་གི་དབུ་འབྱེད་གསུང་བཤད་སྐྱབས་འཇུག་གནང་རོགས་གནང་འབོད་སྐུལ་ཞུ་ཡིན། སྲིད་བྱུས་ཉམས་ཞིབ་ཁང་ནས་ཚོགས་འདུ་གོ་སྒྲིག་བྱས་པ་དེ་ཕེབས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདིའི་ཚོགས་འདུ་གོ་སྒྲིག་གནང་དགོས་དོན་ཐོག་མའི་དམིགས་ཡུལ་ལ། ང་ཚོ་བོད་དོན་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་རྒྱབ་བཤིག་བྱེད་ཅིག་གཟིགས་པ་ཡིན་པ་ཡིན་ན། གྲུབ་འབྲས་གང་ལ་གང་འཚམ་ཅིག་ཐོན་བཞག་པ་བྱུང་ཡོད་རེད། འདི་བསྐྱར་ཞིབ་ཅིག་བྱས་བྱས་འདི་ནས་སློབ་གསོ་ལེན་ག་རེ་ཡོད་རེད། སློབ་གསོ་ལེན་པའི་ཐོག་ནས་མ་འོངས་པ་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འབད་བརྩོན་གནང་ཡ་ལ་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་པའི་ཐོག་ནས་ཐོག་མའི་དམིགས་ཡུལ་འཆར་གཞི་དེ་འདྲ་ཅིག་རེད། དེ་ནས་ད་ང་ཚོའི་རྒྱབ་བཤིག་བལྟས་བལྟས་ཡོང་དུས་སྒང་ལ་དུས་ཚོད་གནད་འགག་ཆེ་ཤོས་འདི། 87 88 89 90 91 92 ཕལ་ཆེར་ད་93 ལོ་དྲུག་དེ་ཆགས་ཡོང་གི་ཡོད་རེད། ད་དེ་དུས་སྐབས་ལ་དམིགས་བསལ་ཕྱི་དྲིལ་ལས་ཁུངས་རེད། བོད་མི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཚོ་གིས་ཞེ་དྲག་སྐུ་ལས་བསྐྱོན་ཡོད་རེད། གྲུབ་འབྲས་ཡིན་པ་ཡིན་ནའི་ཡང་ང་ཚོ་དེ་མཚམས་མཚམས་གྲོས་ཚོགས་ནང་ལ་རེད། སྲི་ཞུ་བ་ནང་བཀའ་མོལ་གནང་ཡོང་དུས་ཚིག་ཅིག་བེད་སྤྱོད་གཏང་དགོས་རེད་བ། ཕལ་ཆེར་བོད་ཁྱིམ་གྱི་ཚིག་ཅིག་མ་རེད། ཧང་སང་ཡ། གྲུབ་འབྲས་ཡག་པོ་ཐོན་བཞག་པ་བྱུང་ཡོད་རེད་ཞེས་ཞུ་ན་འགྲིག་འདུག་འདི་གང་ལ་ཟེར་ན་གཞི་རྩའི་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་སོ་སོ་འཐབ་རྩོད་ཟེར་ནའི་རེད། ཆབ་སྲིད་ཀྱི་རྩ་དོན་རྩོད་མཁན་མང་པོ་ཞེ་དྲག་ཡོད་རེད། ཡོད་པ་ནང་ནས་བོད་དོན་འདི་འབུར་དུ་ཐོན་བཞག་པ་ཆགས་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་མཐོང་དང་རྒྱབ་སྐྱོར་ཆེ་ཤོས་ཆགས་ཡོད་པ་འདི་ཆེ་ཤོས་གྲངས་ལ་ཡིན་པ་འདི་རྩོད་མི་དགོས་པ་རེད། འདི་ནང་ནས་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་རྩ་དོན་རྩོད་མཁན་ཡོད་རེད། ཤིན་ཅང་། ཝི་གུར། ད་ག་ནང་བཞིན་ནང་སོག་ཕ་ལུང་ཀོང་། དམངས་གཙོ་རྩོད་མཁན་འདི་གའི་མང་པོ་ཡོད་རེད་དེ། འདི་ནང་ནས་ཡིན་པ་ཡིན་ནའི་ཡང་ཕལ་ཆེར་བོད་དོན་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་མང་ཆེ་གི་རྒྱབ་སྐྱོར་ཡིན་ནའི་ཡང་ཤུགས་ཆེ་ཡོད་པ་དང་གོ་རྟོགས་ཡིན་ནའི་ཡང་མཐོ་ཤོས་ཤིག་ཡིན་པ་ངོས་འཛིན་བྱེད་དགོས་རེད། འདི་བྱེད་མཁན་དེ་ཡང་སོ་སོ་སོ་ཞེ་པོ་ཅིག་ཡིན་ཟེར་བྱས་བཤད་དེ་ནི་འགྲིག་གི་ཡོད་མ་རེད། དེ་ཚོ་ངས་ཐོག་མ་རང་ཞུས་པ་ཡིན། འདི་དུས་སྐབས་ལ་ཕྱག་ལས་གནང་མཁན་ཚོ་87 88 89 90 91 92 93 95 བར་དུ་ཕྱག་ལས་གནང་མཁན་ཚོ་གི་བཀའ་དྲིན་ལ་བརྟེན་ནས་ཁོང་ཚོ་ཁོ་རང་ཚོ་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ད་འདི་རྒྱལ་སྤྱིའི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ཡོད་པ་འདི་གསུང་མཁན་འདི་ཕ་ལུང་ཀོང་ཡིན་ནའི་རེད། དམངས་གཙོ་རྩོད་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཝི་གུར་ཡིན་ནའི་རེད། སོག་པོ་ཡིན་པ་ཡིན་ནའི་རེད། རྡ་རམ་ས་ལར་ཕེབས་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ག་པར་ཐུག་པ་ཡིན་ནའི་ཁོ་རང་ཚོ་ག་དུས་ཡིན་ནའི་ཡང་དྲི་བ་གཅིག་ག་རེ་བཀོད་དགོས་ཟེར་ན། ཁྱེད་རང་ཚོ་བོད་དོན་ལ་ང་ཚོ་ལས་ལྷག་རྒྱབ་སྐྱོར་ཡོང་དགོས་དོན་ག་རེ་རེད། བྱས་རྗེས་ཁོང་ཚོས་ག་དུས་ཡིན་ནའི་དྲི་བ་བཀོད་ཡོང་གི་རེད། ཕྱོགས་གཅིག་ནས་རྡ་རམ་ས་ལར་ཕེབས་བྱས་ཁྱེད་རང་ཚོ་སྒྲིག་འཛུགས་འདི་འདྲ་ཡོད་པར་བརྟེན་ནས་བྱུང་བཞག་པ་ཅིག་རེད་ཤག་གཉིས་ནས་སྲི་ཞུ་བ་ཚོ་ཡིན་པ་ཡིན་ནའི་ཡང་ད་ང་རང་ཚོ་ནང་ཁུལ་ལ་དུས་རྟག་ཏུ་མཚམས་མཚམས་ཕར་ཚུར་བསམ་ཚུལ་ཡོང་གི་ཡོད་རེད་དེ། ཡིན་ནའི་ཕྱི་ནས་མང་པོ་ཅིག་གི་གཟིགས་སྟངས་ལ་ཏན་ཏན་རང་སྲི་ཞུ་བ་ཡིན་པ་ཡིན་ནའི་ཡང་ཚགས་ཚུད་པོ་ཡིན་པ། ཨ་ནི་གདེང་ཚོད་དང་ཁ་རྗེ་སྙིང་མེད་ཐོག་ནས་ཕྱག་ལས་གནང་གི་ཡོད་པ་འདི་སྒྲིག་འཛུགས་ཡིན་པ་ཡིན་ནའི་ཡང་ཚགས་ཚུད་པོ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ཕལ་ཆེར་འདུག་གཟིགས་པ་ཡིན་ན་ཤིན་ཅང་ཁོ་རང་ཚོ་སྒྲིག་འཛུགས་དང་ང་ཚོ་སྒྲིག་འཛུགས་བསྡུར་བ་ཡིན་པ་ཡིན་ན། དམངས་གཙོ་རྩོད་མཁན་གྱི་སྒྲིག་འཛུགས་དང་ང་ཚོ་འདུག་གཟིགས་པ་ཡིན་པ་ཡིན། ད་ག་ནང་བཞིན་ནང་སོག་ཕ་ལུང་ཀོང་སྒྲིག་འཛུགས་བསྡུར་བ་ཡིན་པ་ཡིན་ན་ཕལ་ཆེར་ང་ཚོ་ནང་བཞིན་མང་གཙོ་ལམ་ལུགས་དང་ལྡན་པའི་ཐོག་ནས་སྒྲིག་འཛུགས་ཚགས་ཚུད་པོ་ཡོད་ཤག་པ་འདི་ཁོ་རང་ཚོ་ལས་ང་ཚོ་ལྷག་ཡོད་པ་འདི་ཕྱི་ནས་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ངས་ཁ་སང་སྔོན་མ་ཞུས་མྱོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་འགའ་ཤས་ཐུག་པའི་སྐབས་ལ་ཁོ་རང་ཚོ་དེ་གནམ་གྲུ་ཐང་དང་རྡ་རམ་ས་ལ་རེད། ཁོ་རང་ཚོ་དེ་ད་མཉམ་འབྲེལ་རྒྱལ་ཚོགས་ནས་བོད་དོན་དོན་དག་ཆབ་སྲིད་ཐོག་ནས་ཞེ་དྲག་རྒྱབ་སྐྱོར་གནང་ཐུབ་ཀྱི་ཡོད་མ་རེད་དེ། དཔལ་འབྱོར་དང་རོགས་རམ་དེ་འདྲ་ཞིག་གནང་ཡ་མི་འདུག་པས་ཟེར་ཡོང་དུས་སྒང་ལ་ཁོ་རང་ཚོ་རྡ་རམ་ས་ལ་ཡོང་དགོས་དོན་འདི་ག་རེ་བྱེད་ག་ཡོང་གི་ཡོད་ཟེར་ན། རྒྱ་གར་ནང་ལ་སྐྱབས་བཅོལ་བ་ཡོད་པ་ནང་ནས་ཚགས་ཚུད་ཤོས་འདི་རྡ་རམ་ས་ལ་ཡོད་ཤག་སྒྲིག་འཛུགས་དེ་རེད་ཤག་བོད་པའི་སྤྱི་ཚོགས་དེ་རེད་ཤག་འདི་སོང་ཙང་ཁོ་རང་ཚོ་དེ་ཡོང་དགོས་དོན་འདི་ཡིན་པ་ཡིན་ནའི་ཡང་དེ་ལ་རྟོག་ཞིབ་བྱས་བྱས་ཁྱེད་རང་ཚོ་འདི་འདྲའི་ཚགས་ཚུད་པོ་ཡོང་དགོས་དོན་ག་རེ་རེད། འདི་མཁྱེན་པའི་ཐོག་ནས་རྒྱ་གར་ལ་ཡོད་པའི་སྐྱབས་བཅོལ་བ་གི་གནས་སྟངས་ ལ་ཡར་རྒྱས་བཏང་ཡ་ལ་ཕན་གྱི་རེད་བསམ་པའི་ཐོག་ནས་ཞིབ་འཇུག་བྱེད་ག་ཡོང་གི་ཡོད་བྱས་བྱས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱག་ལས་གནང་མཁན་ཚོ་གིས་འདི་གསུང་གི་འདུག་ད་འདི་གས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་གཙོ་ཆེ་ཤོས་འདི་དུས་སྐབས་ལ་ཕྱག་ལས་གནང་མཁན་ཚོ་གིས་གནང་བའི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་བྱུང་བ་རེད། རྒྱ་ཆེ་ས་ནས་གཟིགས་པ་ཡིན་པ་ཡིན་ན། རྒྱལ་སྤྱིའི་ཆབ་སྲིད་ཐོག་ནས་ནེ་རེ་ཊིབ་ཟེར་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། ནེ་རེ་ཊིབ་ཟེར་ན། ད་ཁོ་ཕྱི་ནས་དུ་ལྟ་སོ་ཟེར་ནའི་རེད། འགྲེལ་བཤད་རྒྱབ་སྟངས་ཟེར་ནའི་རེད། དཔེར་ན་ཆ་བཞག་པ་ཡིན་ན་ཉེ་བའི་ཆར་ལ་རང་ལུས་མེར་སྲེག་བཏང་ཡ་བོད་ནས་ད་བོད་ནས་སོ་སོ་རྩ་ཆེ་བའི་ལུས་སྲོག་བློས་བཏང་ཡོང་དུས་སྐབས་ལ། རྒྱ་ནག་གཞུང་ཐོག་ནས་ཌོ་ལར་ས་ཡ་མང་པོ་བཏང་བྱས་ནེ་རེ་ཊིབ་དེ་ག་རེ་སྐྱོན་བརྗོད་དུ་མ་སོང་ནས་ག་རེ་བྱེད་འདོད་ཡོད་རེད་ཟེར་ན། ད་དེ་བཙན་བྱོལ་ཡོད་པའི་སྒྲིག་འཛུགས་གོང་ས་མཆོག་དབུས་པའི་བཙན་བྱོལ་ཡོད་པའི་བོད་མི་ཚོ་གིས་དཀྲོག་གཏམ་བྱས་བྱས་མགོ་སྐོར་བཏང་བྱས་འདི་ལ་བརྟེན་ནས་བྱུང་བ་རེད་བྱས་བྱས་ཤུགས་ཆེན་པོ་བྱས་གནང་ཡག་གི་འབད་བརྩོན་གནང་བ་གནང་དང་གནང་མུས་རེད། ད་ང་ཚོའི་བཤད་བསྡད་འདི་བོད་བཙན་བཟུང་བྱས་བྱས་བོད་ནང་ཆབ་སྲིད་ཀྱི་དམ་དྲག་སྤྱི་ཚོགས་དབྱེ་འབྱེད། དཔལ་འབྱོར་དབྱེ་འབྱེད། ད་ནི་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། འདི་གས་བཏང་བ་ལ་བརྟེན་ནས་བོད་ནང་ལ་ཡོད་བོད་མི་ཚོ་གིས་རང་ལུས་མེར་སྲེག་བཏང་དགོས་པ་རེད་བྱས་བྱས་ནེ་རེ་ཊིབ་དེ་མ་བཟོས་ནས་འགྲེལ་བཤད་དེ་མ་བཟོས་ནས་གཉིད་འགྲོ་བ་རེད། ཡིན་ན་ཡང་མཐའ་དོན་ཉེ་བའི་ཆར་ལ། ད་ང་རང་ཚོ་གིས་བཤད་བཞག་པའི་འགྲེལ་བཤད་འདི་རྒྱལ་སྤྱིའི་ཐོག་ནས་ཁས་ལེན་ཡིན་པ་འདི་གང་ལ་གང་འཚམ་གསལ་པོ་ཆགས་བསྡད་རེད། དཔེར་ན། ཨ་རི་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་ནང་ལ། ཚིག་བཀོད་ཡ་ནང་ལ་བོད་ནང་ལ་རང་ལུས་མེར་སྲེག་བཏང་དགོས་དོན་འདི་ཆབ་སྲིད་ཀྱི་དམ་དྲག་ཆོས་དོན་རང་དབང་མེད་པ་ལ་བརྟེན་ནས་ད་ག་ནང་བཞིན་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད་ང་རང་ཚོ་བཤད་བཞག་པའི་ཚིག་འདི་ག་རང་བེད་སྤྱོད་བཏང་བྱས་འདི་ག་ལ་བརྟེན་ནས་རང་ལུས་མེར་སྲེག་བཏང་དགོས་ཡོད་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གི་སྙན་ཐོ་ནང་ལ་ཡིན་ན་ཡང་ད་ག་རང་ཐོན་ཡོང་གི་ཡོད་རེད། རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་མང་ཆེ་ལ་ད་ག་རང་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ནེ་རེ་ཊིབ་གཉིས་ཡོད་པ་ནས་འགྲེལ་བཤད་གཉིས་ཡོད་པ་ནང་ནས་ང་ཚོའི་འགྲེལ་བཤད་འདི་ད་ལྟའི་ཆ་ལ་རྒྱལ་སྤྱི་སྤྱི་ཡོངས་ནས་ཁས་ལེན་བཞག་པ་ཆགས་བསྡད་ཡོད་རེད། རྒྱ་ནག་གིས་འགྲོ་སོང་ག་ཚོད་བཏང་བ་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་ཐོག་ནས་འགྲེལ་བཤད་དེ་ལ་མོས་མཐུན་མེད་པའི་གི་རྣམ་པ་འདི་ཡིན་ན་ཡང་གསལ་པོ་ཞེ་དྲག་ཐོན་ཐུབ་ཡོད་རེད། ད་འདི་སོང་ཙང་ད་འདི་གའི་ད་ལྟའི་ཆ་ལ་ང་ཚོས་འདི་བྱེད་ཐུབ་དགོས་དོན་འདི་ང་ཚོས་སྡིངས་ཆ་དེ་མ་བཟོས་ནས་ཡག་པོ་བཏིང་བ་ལ་བརྟེན་ནས་གཞི་རྟེན་དེ་མ་བཟོས་ནས་བརྟན་པོ་ཡོད་པ་ལ་བརྟེན་ནས་ད་ལྟ་རྒྱལ་སྤྱིའི་ཐོག་ནས་བོད་པ་ལབ་པ་དང་དྲང་པོ་ཡག་པོ་བདེན་པ་ངོས་འཛིན་བྱས་པ་བརྟེན་བྱུང་བཞག་པ་རེད། ད་འདི་གའི་བྱུང་དགོས་དོན་གཙོ་ཆེ་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ཡིན་པ་འདི་བརྗོད་མི་དགོས་པ་རེད། དཔེར་ན། ད་གོང་ས་མཆོག་1959་ལོ་ལ་རྒྱ་གར་ལ་ཕེབས་ནས་བྱས་བྱས་ཐོག་མར་ཕྱི་རྒྱལ་ཁག་ལ་ཕེབས་ཡ་དེ་1967་ལོ་ལ་ཇ་པན་དང་ཐའི་ལེན་ལ་ཕེབས་པ་རེད། དེ་ནས་73་ལོ་ལ་ཨ་ནི་སྤྱི་ཟླ་9་པ་ནས་བྱས་སྤྱི་ཟླ་11་བར་དུ་ཕལ་ཆེར་ཟླ་བ་གསུམ་རིང་ག་ལ་ཡུ་རོབ་རྒྱལ་ཁབ་ཁག་མང་པོ་ཅིག་ལ་སུའུ་ཙི་ལན་ཨི་ཊ་ལི་གཙོས་པའི་མང་པོ་ཅིག་ལ་ཕེབས་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དོན་འཕེལ་བ་བྱུང་བ་རེད། འདིའི་སྔོན་ལ་1959་ལོ་ལ་ང་ཚོ་བོད་ལུང་པ་ཤོར་བྱས་ད་རྒྱལ་སྤྱིའི་ཐོག་ནས་Great Escape ལབ་བྱས་ད་Time Magazine གཙོས་པའི་རྒྱལ་སྤྱིའི་ཐོག་ནས་བོད་དོན་ཁག་ལ་གང་ལ་གང་འཚམ་ཅིག་ཁྱབ་བསྒྲགས་ཤིག་འགྲོ་བསྡད་ཡོད་རེད། 1959 60 61 62 ཕལ་ཆེར་63 64་བར་དུ་དེ་དུས་སྒང་ལ་ཡང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ཡིན་པ་ནི་59 61 དེ་ནས་65་ལོ་གྲོས་ཆོད་གསུམ་བཞག་ཐུབ་པ་བྱུང་ཡོད་རེད་པ། འདི་གའི་བར་དུ་རྒྱལ་སྤྱིའི་ཐོག་ནས་བོད་དོན་གྱི་གླེང་སློང་ཅིག་བྱུང་ཡོད་རེད། ཡིན་ནའི་འདིའི་རྗེས་སུ་ཕལ་ཆེར་ད་65་ནས་ཧ་ལམ་87་བར་དུ་རྒྱལ་སྤྱིའི་ཐོག་ནས་བོད་དོན་སྒང་ལ་གླེང་སློང་ཆབ་སྲིད་ཐོག་ནས་ཤུགས་ཆེན་པོ་རང་བྱུང་ཡོད་མ་རེད། ད་འདི་87་ལོ་ལ་བོད་དམིགས་བསལ་ལྷ་ས་གཡས་གཡོན་ལ་གྱེན་ལངས་ཅིག་བྱུང་བ་རེད། འདི་ལ་ཨ་ནི་རྒྱལ་སྤྱིའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་གང་ལ་གང་འཚམ་བྱུང་ཡོད་རེད། དེ་ནས་88་ལོ་ལ་ཡང་ངོ་རྒོལ་བྱས་ཡོད་རེད། 89་ལོ་ལ་ཡང་ངོ་རྒོལ་བྱས་ཡོད་རེད། འདི་སོང་ཙང་ང་ཚོ་87 88 89་ལོ་ལ་བོད་ནང་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། འདི་དང་ཆབས་ཅིག་ད་སྐབས་དང་དུས་ཡོང་བའི་སྐབས་ལ་གོ་སྐབས་འཇུ་ཐུབ་དགོས་རེད་ཟེར་བ་ནང་བཞིན་རེད། དེ་དུས་སྐབས་ད་ང་ཚོའི་སྲི་ཞུ་བ་ཚོ་གིས་ཕྱག་ལས་ཡག་པོ་གནང་བ་ལ་བརྟེན་ནས་གྲ་སྒྲིག་ཡིན་ནའི་ཡང་ཡག་པོ་ཡོད་ཙང་། 1987་ཕྱི་ཟླ་9་པའི་ཚེས་21་ཉིན་མོ། གོང་ས་མཆོག་ཝ་ཤིང་ཊོན་ཌི་སི་ཆིབས་བསྒྱུར་གནང་བྱས་ཨ་ནི་དོན་ཚན་ལྔ་བྱས་བྱས་འདི་རྒྱལ་སྤྱིའི་ཐོག་ནས་ང་ཚོས་འགྲེམས་སྤེལ་བྱེད་ཐུབ་རེད། ད་བོད་འདི་གི་གནད་དོན་སེལ་ཐབས་ཆེད་དུ་དོན་ཚན་ལྔ་ཞི་བའི་དོན་ཚན་ལྔ་གཞི་བཞག་པའི་འགྲོ་གི་འདུག་བྱས་བྱས་87གྱི་ཕྱི་ཟླ་9པའི་ཚེས་21ལ། དེ་ནས་88ཀྱི་ཕྱི་ཟླ་6པའི་ནང་Strasbourg Proposal འདི་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ཡང་བོད་དོན་འདི་སེལ་བ་ལ་Strasbourg Proposal གཞི་བཟུང་འགྲོ་གི་འདུག་བྱས་བྱས་རྒྱལ་སྤྱིའི་ཐོག་ནས་ཡིག་ཆ་འདི་གའི་གཉིས་ཨ་ནི་ཕུལ་ཐུབ་པ་ལ་བརྟེན་ནས་བོད་མི་གི་བོད་དོན་ཟེར་ནས་ང་ཚོ་བོད་པའི་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་གསལ་པོ་ཞེ་དྲག་སྟོན་ཐུབ་རེད། ཐུབ་ཡོང་དུས་སྐབས་ལ་རྒྱལ་སྤྱིའི་ཐོག་ནས་འདུག་ཟེར་ཡོང་དུས་སྐབས་ལ་བོད་པ་ཚོ་དངོས་གནས་རང་དྲང་པོ་ཡིན་པ་མ་ཚད་རྒྱུ་མཚན་དང་ལྡན་པ་ཁ་ཡོད་ལག་ཡོད་རེད་ཤག Pragmatic and reasonable རེད་ཤག་གང་ཟེར་ན། དོན་ཚན་ལྔ་ཟེར་བ་ཡིན་ནའི་རེད། Strasbourg Proposal ཟེར་བ་ཡིན་ནའི་རེད། འདི་རེད་ཤག་འདི་སོང་ཙང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་དོ་སྣང་དང་ཨ་ནི་རྒྱབ་སྐྱོར་སྔར་ལས་ལྷག་བྱུང་བ་རེད། དེ་ནས་89གི་སྤྱི་ཟླ་6པའི་ནང་ལ་དམིགས་བསལ་ད་སྤྱི་ཟླ་6པའི་ཚེས་4ཟེར་གོ་རེད། Tiananmen Square བོད་རྒྱ་ནག་ནང་ལ་ད་སློབ་ཕྲུག་ཚོ་གིས་ངོ་རྒོལ་ཤུགས་ཆེན་པོ་ཞེ་དྲག་བྱས་པ་རེད། ད་འདི་པེ་ཅིང་གཅིག་པོ་མ་རེད། མངའ་སྡེ་མང་པོ་གཅིག་ནང་ལ་གཞོན་སྐྱེས་མང་པོ་གཅིག་གིས་ཨ་ནི་ད་ངོ་རྒོལ་བྱས་ཡོང་དུས་སྒང་ལ་འདི་ལ་རྒྱལ་སྤྱིའི་ཐོག་ནས་དམིགས་བསལ་དོ་སྣང་སླེབས་རེད། ཡོང་བའི་སྐབས་ལ་ད་རྒྱ་ནག་གི་གནད་དོན་དེ་རྒྱལ་སྤྱིའི་ཐོག་ཆེ་རུ་འགྲོ་ཡོང་དུས་སྒང་ལ་བོད་དོན་གྱི་གནད་དོན་དེ་ཡིན་པ་ཡིན་ནའི་ཡང་ཆེ་རུ་འགྲོ་བའི་གི་དུས་མཉམ་དུ་གཅིག་ཤར་བ་རེད། དེ་ནས་ད་ཚང་མས་མཁྱེན་གྱི་ཡོད་རེད། 89གི་སྤྱི་ཟླ་12ཚེས་10ཉིན་མོ་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བ་རེད། ཕུལ་བའི་སྐབས་ལ་ད་གཙོ་ཆེ་ཤོས་ཨ་ནི་བོད་དོན་ཟེར་ཡོང་དུས་སྐབས་ལ་ཞི་བའི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་པ། དྲང་བདེན་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་པ་འདི་རྒྱལ་སྤྱིའི་ཐོག་ནས་ནེ་རེ་ཊིབ་དེ་མ་བཟོ་ནས་འགྲེལ་བཤད་དེ་མ་བཟོ་ནས་གསལ་པོ་ཞེ་དྲག་ཆགས་པ་རེད། འདི་ད་ལྟ་ཡིན་ནའི་ཡང་གནས་བསྡད་ཡོད་པ་ཆགས་ཀྱི་ཡོད་རེད། ན་ནིང་ལོ་ཡིན་ས་རེད། ཕལ་ཆེར་ང་ཨོ་སི་ལོ་Freedom Nobel དེ Peace Institute ཕ་གིར་བཅར་བའི་སྐབས་ལ་ཕ་གིའི་དྲུང་ཆེ་འདི་དུས་སྐབས་ལ་ཁོ་རང་ཕ་གིའི་དྲུང་ཆེ་འཁོད་འགྲོ་རེད་ཤག་ཁོ་རང་འདི་དུས་སྒང་ལ་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་སྐབས་ལ་ཁོ་རང་ཕ་གིར་ཡོད། ད་ཁོ་རང་ལོ་25ཆགས་འགྲོ་གི་འདུག་དྲུང་ཆེ་བྱས་བྱས་ད་ལན་ཕལ་ཆེར་རྒན་ཡོལ་ཕེབས་ཀྱི་ཡོད་རེད། ཁོ་རང་དང་པོ་སེམས་འཚབ་ཏོག་ཙམ་བྱུང་སོང་། གང་ཟེར་ན་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ཡོང་དུས་སྐབས་ལ་ནམ་རྒྱུན་ཡིན་པ་ཡིན་ན་སུ་ལ་ཕུལ་བ་ཡིན་ནའི་ཡང་ལོ་གཅིག་རིང་ག་ལ་མཚན་སྙན་གྲགས་ཆེན་པོ་ཆགས་ཀྱི་རེད། དེ་ནས་ལོ་གཉིས་པ་ལ་ནོ་བེལ་ཞི་བདེ་གཟེངས་རྟགས་གཞན་དག་ཅིག་ལ་ཕུལ་ཡོང་དུས་སྐབས་ལ་འདིའི་སྔོན་གྱི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་གྱི་མཚན་སྙན་གྲགས་དེ་རང་བཞིན་གྱིས་ཨ་ནི་ཉུང་རུ་འགྲོ་གི་འདུག་ཡིན་ནའི་གོང་ས་མཆོག་གཞན་དང་མ་འདྲ་བའི་ཐོག་ནས་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ཚར་བའི་རྗེས་སུ་སྔར་ལས་ལྷག་མཛད་འཕྲིན་རྒྱས་རུ་འགྲོ་སོང་། ཉེ་བའི་ཆར་ལ་ད་འཛམ་གླིང་སྡིངས་ཆ་ནང་ནས་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་མཁན་ནང་ནས་ཨ་ནི་མཚན་སྙན་གྲགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་མཁན་དེ་གོང་ས་མཆོག་ཕུད་པའི་རེ་གཉིས་ཅིག་ཡོད་ན་མ་གཏོགས་ཕལ་ཆེར་ཡོད་མ་རེད། བྱས་བྱས་ཁོ་རང་ཡིན་པ་ཡིན་ནའི་ཡང་ཧང་སང་སང་བྱས་ཡོང་འདུག་དེ་སོང་ཙང་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་མཁན་གྱི་སྒྲིག་འཛུགས་འདི་ཡིན་པ་ཡིན་ནའི་ཡང་གོང་ས་མཆོག་གཟིགས་སྟངས་འདི་གཞན་དང་མ་འདྲ་ཞིག་ཡིན་པ་ཞིག་ད་གཞན་དང་མ་འདྲ་བ་ང་ཚོ་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད་རེད་དེ། ཁ་ཡོད་ལག་ཡོད་སྒྲིག་འཛུགས་ཐོག་ནས་ངོས་ལེན་བྱེད་སྟངས་ཁོ་རང་ཆགས་བསྡད་ཡོད་པ་དེ་གསལ་པོ་ཞིག་རེད་ཤག་ད་འདི་ནས་1990ཐམ་པའི་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ཡིན་པ་ཡིན་ནའི་ཡང་ད་དེ་དུས་གང་འདི་བྱུང་ཤག 87 88 89 བོད་ནང་ལ་གྱེན་ལངས་ལངས། ད་ག་ནང་བཞིན་89ལོ་ལ་རྒྱ་ནག་ལ་ཡིན་པ་ཡིན་ནའི་ཡང་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་ཡོང་དུས་སྐབས་ལ་ང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ཐབས་ཇུས་དེ་མ་བཟོ་ནས་triangulation ཟེར་བ་ཐབས three prong strategy མཉམ་འབྲེལ་རྒྱལ་ཚོགས་ཐོག་གཅིག་བྱེད་ཡ། ཨ་རི་ཐོག་ནས་བྱེད་ཡ། ཨ་ནི་ཡུ་རོབ་ཐོག་ནས་འབད་བརྩོན་གནང་བྱས་ཤག་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་སྤྱི་ཟླ་9པའི་ཚེས་21ལ་ཨ་རིའི་གྲོས་ཚོགས་ལ་ཕེབས་བྱས་ནོ་བེལ་ཨ་ཙི་དེ་དོན་ཚན་ཞི་བའི་དོན་ཚན་ལྔ། ད་ག་ནང་བཞིན་Strasbourg Proposal གནང་། དེ་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ང་ཚོས་འབད་བརྩོན་ཤུགས་ཆེན་པོ་གནང་བ་ལ་བརྟེན་ནས་1991གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ཚོགས་ཐེངས་43པ་འདི་ནང་ལ་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། དེ་འདི་ཡོང་དུས་སྒང་ལ་ཡུ་རོབ་ཐོག་ནས་ཨ་རི་མཉམ་འབྲེལ་རྒྱལ་ཚོགས་གསུམ་ཀ་ཐོག་ནས་ང་ཚོར་རྒྱལ་ཁ་དེ་མ་བཟོ་ནས་ཐོབ་བཞག་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བོད་མི་སྒྲིག་འཛུགས་ཀྱི་གནས་སྟངས་ གཅིག་གཟིགས་ན། ད་ནང་བཞིན་མི་འབོར་ཐོག་ནས་གཟིགས་པ་ཡིན་ན། བོད་པའི་མི་འབོར་བཙན་བྱོལ་ལ་ཡོད་པ་འབུམ་གཅིག་དང་ཕྱེད་ཀ་རེད། བོད་ནང་གི་བོད་མི་མི་འབོར་དང་ང་ཚོ་བཙན་བྱོལ་ནང་བོད་མི་མི་འབོར་བསྡུར་བ་ཡིན་པ་ཡིན་ན། ང་ཚོ་ཕྱི་ལ་ཡོད་མཁན་བརྒྱ་ཆ་2་དང་ཕྱེད་ཀ་རེད། བོད་ནང་ལ་བརྒྱ་ཆ་97་དང་ཕྱེད་ཀ་རེད། ད་བོད་མི་ས་ཡ་6་ཡོངས་རྫོགས་གཅིག་བསྡོམས་པའི་ཐོག་ནས་རྒྱ་ནག་མི་འབོར་དང་བརྩིས་པ་ཡིན་པ་ཡིན་ན། རྒྱ་ནག་ལ་མི་འབོར་ཐེར་འབུམ་གཅིག་དང་ས་ཡ་300། འདི་ནང་ནས་རྒྱ་རིགས་རང་ཐེར་འབུམ་གཅིག་དང་ས་ཡ་200། ཐེར་འབུམ་གཅིག་དང་ས་ཡ་200་དང་ས་ཡ་6་བརྒྱ་ཆ་ལ་བགོས་པ་ཡིན་པ་ཡིན་ན། བོད་པའི་མི་འབོར་བརྒྱ་ཆ་ཕྱེད་ཀ་ལས་ཡོད་མ་རེད། ཧན་རིགས་བརྒྱ་ཆ་99་དང་ཕྱེད་ཀ་ཡོད་རེད། དེ་སོང་ཙང་ང་ཚོ་གདོང་ལེན་བྱེད་ཀྱི་ཡིན་པ་ཡིན་ནའི་བོད་མི་རེ་རེ་གིས་རྒྱ་མི་99་དང་རྒྱ་མི་199་ལ་བྱེད་དགོས། བོད་མི་རེ་རེ་གིས། ད་ག་འདྲས་བྱེད་མཁན་བྱས་བྱས། ད་ཤུགས་ཚད་བསྡུར་བ་ཡིན་ན་ཁག་པོ་རེད་བ། ད་མི་གཅིག་གིས་མི་199་ལ། ད་ཡིན་ན་ཡང་ཐབས་ཇུས་ཐོག་ནས་བྱེད་དགོས་ཀྱི་ཡོད་རེད། འདི་སོང་ཙང་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ནས་བྱེད་དགོས་ཡ་དེ་ང་ཚོའི་དེ་དུས་སྐབས་ལ་གོང་ས་མཆོག་གི་ཕྱག་གནང་གཞིར་བཟུང་སྲི་ཞུ་བ་ཚོ་སྐུ་ལས་བསྐྱོན་པ་ལ་བརྟེན་ནས་གྲུབ་འབྲས་སྨིན་བཞག་པ་བྱུང་ཤག་དེ་ཡིན་ན་རྒྱལ་ཁ་དུ་མ་སོང་ནས་ད་དེ་དུས་སྐབས་ལ་གང་ལ་གང་འཚམ་བྱུང་བ་ལ་བརྟེན་ནས་རྒྱལ་སྤྱི་ཐོག་ནས་བོད་དོན་འདི་ད་ལྟ་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་ཡོད་བཞག་པའི་གི་གནས་སྟངས་དེ་ཆགས་བསྡད་ཤག་ད་འདི་དུས་སྐབས་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ང་ཚོ་ལམ་ཕྱིན་པ་རེད། ཡུ་རོབ་ཐོག་ནས་ལམ་ཕྱིན་པ་རེད། ད་ཨ་རི་ཐོག་ནས་ལམ་ཕྱིན་པ་རེད། ད་འདི་གའི་ཚང་མ་ངས་ཡང་ཞིབ་ཕྲ་ཞུས་བསྡད་པ་ཡིན་པ་ཡིན་ན། ད་དེ་ལ་ད་ལྟ་ང་ཚོ་ཡུ་རོབ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དེ་ཕེབས་ཤག་དེ་ནས་ཨ་རི་སྐུ་ཚབ་སྐལ་རྡོར་ལགས་བྱས། དེ་ནས་ལྷོ་ཨ་ཧྥི་རི་ཀ་དང་ཨ་མེ་རི་ཀ་ཚང་མས་གསུང་ཡ་དེ་ངས་ཆ་ཚང་ཞུས་བཞག་པ་ཡིན་ན་ཡང་རྫོགས་འགྲོ་མི་ཡོང་བསམ་གྱི་འདུག་ཡིན་པ་ཡིན་ན་ཡང་འདིའི་རྗེས་སུ་ད་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ཚར་བའི་རྗེས་སུ་92་ལོ་ལ་International Year of Tibet བྱས་བྱས་རི་ཅར་གྷེ་དབུས་པའི་ཨ་ནི་ཧོ་ལི་ཝུཌ་ནས་གློག་བརྙན་འཁྲབ་མཁན་མང་པོ་ཅིག་བོད་དོན་རྒྱབ་སྐྱོར་ཡོད་བྱས་བྱས་བོད་དོན་ནི་སྐད་གྲགས་ཆེན་པོ་ཞེ་པོ་ཆགས། དེ་ནས་གཞས་བཏང་མཁན་སྐད་གྲགས་ཆེ་རིགས་ཆེ་ཚད་གང་དེ་དུས་སྐབས་ལ་ཧ་ལམ་བོད་པ་རེད་ཟེར་ཡོང་དུས་སྒང་ལ་བོད་པ་ལ་ཧོ་ལི་ཝུཌ་གི་འཁྲབ་སྟོན་བྱེད་མཁན་རེ་རེ་གཉིས་གཉིས་གྲོགས་པོ་གྲོགས་མོ་འོས་ཤག་བཟོ་རབས་འདི་འདྲའི་རྣམ་པ་ཅིག་ཆགས་པ་རེད། དེ་དུས་སྐབས་ལ་འདི་བྱུང་ཡ་འདི་དེ་དུས་སྐབས་ཀྱི་སྲི་ཞུ་བ། གོང་ས་མཆོག་དབུས་པའི་བཀའ་ཤག་དང་སྲི་ཞུ་བ་གི་འཆར་གཞི་བཏིང་། སྐུ་ལས་བསྐྱོན་བྱས་འབད་བརྩོན་གནང་བ་བརྟེན་ནས་བྱུང་བཞག་པ་ཅིག་རེད། འདི་ཡིན་དུས་སྒང་ལ་ད་ད་ལྟའི་ཆ་ལ་རྒྱལ་སྤྱིའི་གནས་སྟངས་ག་འདྲ་ཞིག་གནས་བསྡད་ཡོད་རེད། ང་ཚོས་ག་རེ་བྱེད་དགོས་རེད། འདི་ད་ལྟའི་སྲི་ཞུ་བ་འགན་འཁྱེར་མཁན་མང་པོ་ཞིག་དེ་ཕེབས་ཡོད་དུས་སྐབས་ལ་ཨ་ནི། ཁྱེད་རང་ཚོ་ལ་འགྲིག་མ་རུང་ང་དང་གཙོས་པའི་ང་ཚོའི་ཐབས་བྱུས་དང་འབད་བརྩོན་ལ་རག་ལུས་ཡོང་གི་རེད། དེ་སོང་ཙང་ད་ལན་ཚོགས་འདུ་སྐོང་དགོས་དོན་འདི། ད་འདི་དུས་སྐབས་ཀྱི་གནད་དོན་འདི་ང་ཚོ་རྒྱབ་བཤིག་ཤིག་བལྟས་ཅིག་གཟིགས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྲི་ཞུ་བ་སློབ་གསོ་ཞིག་རག་པའི་ཐོག་ནས་མ་འོངས་པ་ལ་ཨ་ནི་བོད་ཀྱི་གནས་སྟངས་དང་བོད་མི་སྒྲིག་འཛུགས་དེ་ཐོག་ནས་ག་རེ་གནང་དགོས་ཡོད་མེད་ང་ཚོས་སློབ་གསོ་ཞིག་རག་གི་རེད་བསམ་པའི་ཐོག་ཚོགས་འདུ་བསྐོང་བཞག་པ་ཞིག་རེད། ད་དེ་ཞུ་མ་དགོས་པ་རེད། དེ་ནས་ད་90་གྲངས་ལོ་ལ་International Year of Tibet བྱས་བྱས་ཚང་མས་མཁྱེན་གྱི་ཡོད་རེད། གོང་ས་མཆོག་ཨ་རིའི་སྲིད་འཛིན་ཇོརྗ་བུཤ་པཱ་ལགས་མཇལ་འཕྲད་བྱུང་། དེ་ནས་གཙོ་ཤོས་ཤོས་ཡེ་ཤུ་གི་བླ་ཆེན་ཇོན་པོལ་པོབ་དང་ཐེངས་གསུམ་ཞིག་མཇལ་འཕྲད་བྱུང་བ་རེད། ད་ག་ནང་བཞིན་དེ་དུས་སྐབས་ད་ཝ་སི་ལེབ་ཧ་བྷལ་ད་ཅེ་ཀོ་སི་ལོ་ཝ་ཀི་ཡ་གི་སྲིད་འཛིན་ད་ཐོག་མ་མཚན་སྙན་གྲགས་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་མེ་རི་རོ་བིན་སོན་ཨའི་ལན་གྱི་སྲིད་འཛིན། ད་ག་ནང་བཞིན་ཨིང་ལན་གྱི་སྲིད་བློན་ཇོན་མེ་ཇར། ཡང་ཨ་རི་གི་སྲིད་འཛིན་བཅས་ལ་བིལ་ཁི་ལིན་ཊོན་གཙོས་པའི་སྲིད་འཛིན་དང་རྒྱལ་ཁབ་དབུ་ཁྲིད་དེ་དུས་སྒང་ཕལ་ཆེར་91་ནཱ་ར་ཤི་མ་རའོ་སྲིད་བློན་ཡིན་པ་ནས་མཇལ་འཕྲད་བྱུང་བཞག་དེ་དུས་སྐབས་ལ་བྱུང་བཞག་པ་ཅིག་རེད་ཤག་ད་དེ་དུས་སྐབས་ལ་རྒྱལ་སྤྱིའི་ཐོག་ནས་བོད་དོན་ཟེར་ཡོང་དུས་སྐབས་ལ་ཚང་མས་ཀྱི་དོ་སྣང་ཡོད་མཁན་རྒྱབ་སྐྱོར་ཡོད་ཤག་གནས་སྟངས་ཅིག་ཆགས་བསྡད་ཤག་ད་ལྟ་ཡིན་པ་ཡིན་ན་ཡང་ཨ་ནི་བོད་དོན་ལ་རྒྱབ་སྐྱོར་ཡོད་ཤག་པ་དེ་གསལ་པོ་ཞེ་དྲག་རེད། ཉེ་བའི་ཆར་ལ་ང་ད་ཝ་ཤིང་ཊོན་ཌི་སི་ཐེངས་འགའ་ཤས་ཅིག་བཅར་བ་ཡིན། བཅར་དུས་སྒང་ལ་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ཟེར་ན། བོད་དོན་ལ་རྒྱབ་སྐྱོར་བྱེད་དགོས་དོན་གཙོ་བོ་དེ། གཙོ་ཆེ་ཤོས་གོང་ས་མཆོག་གི་མཚན་སྙན་གྲགས་དང་གཟི་བརྗིད་ལ་བརྟེན་ནས་རེད་ད། གཉིས་པ་དེ་བོད་མི་ཚོ་ཡ་རབས་བཟང་སྤྱོད་ཡོད་རེད། Humility, Integrity། དེ་ནས་Resilience། དཀའ་ལས་རྒྱག་མཁན། དེ་འདྲ་ཅིག་ལ་ངོས་འཛིན་བྱེད་པའི་ཐོག་བྱེད་དགོས་ཡོད་རེད་ད། འདི་གའི་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ད་ད་རིང་ངས་ཞུ་དགོས་དོན་དེ་གང་ལ་ཟེར་ན། མི་ཐོག་རྒན་པ་སྐུ་ལས་སྐྱོན་ཡོང་དུས་སྐབས་ལ། ཤེས་ཡོན་ཡོད། ཨ་ནི་ང་ཧམ་བཤད་བྱས་བྱས་ཨ་ནི་ཤིང་པ་འདི་འགྲེམས་སྤེལ་བྱས་བྱས་རྒྱབ་སྐྱོར་ལེན་བཞག་པ་ཅིག་མ་རེད་ཤག་ག་དུས་ཡིན་ནའི་བོད་པ་ཟེར་མཁན་དེ་དྲང་པོ་ཡིན་པ། ཡ་རབས་བཟང་སྤྱོད་ཡིན་པ། དཀའ་ལས་རྒྱག་མཁན་ཡིན་པ། འདི་འདྲའི་ཅིག་གཞི་བཞག་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་དེ་བསྐྲུན་པའི་ཐོག་ནས་འབད་བརྩོན་བྱས་པའི་ཐོག་ནས་རྒྱབ་སྐྱོར་རག་བཞག་པ་ཅིག་རེད་ཤག་མ་གཏོགས་གཅིག་པས་ངས་ཐེངས་གཅིག་གཉིས་ཞུས་མྱོང་བསམ་གྱི་འདུག་བོད་དོན་ལ་མི་འབོར་ཐོག་ནས་གཞི་བཞག་པའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཡོད་པ་ཡིན་ན། ཨ་རི་ནང་ལ་བོད་པ་ལས་རྒྱ་རིགས་མང་ང་ཡོད་རེད། དེ་སོང་ཙང་མི་འབོར་གཞི་བཟུང་བྱས་པ་ཡིན་ན་རྒྱ་མི་མང་ང་ཡོད་རེད། བོད་དོན་དམིགས་བསལ་རྒྱབ་སྐྱོར་བྱེད་དགོས་ཡོད་མ་རེད། མི་འབོར་ཁོ་རང་ཚོ་མང་ང་ཡོད་རེད། ད་ག་ནང་བཞིན་ཨ་རི་གི་གོ་དོན་ཚོང་དང་ཁེ་ཕན་གཞི་བཞག་པའི་ཐོག་ནས་བརྩིས་པ་ཡིན་ན། བོད་པ་བཙན་བྱོལ་ལ་འབུམ་གཅིག་དང་ཕྱེད་ཀ་ཡོད་པ་ལས་ལྷག་ཨ་རི་མི་སེར་རང་རྒྱ་ནག་ལ་ཚོང་རྒྱག་མཁན་འདི་ལས་མང་ང་ཡོད་རེད། དེ་སོང་ཙང་ཁེ་ཕན་རང་གཞི་བཞག་པའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཡོད་པ་ཡིན་ན། ཨ་རི་མི་སེར་རྒྱ་ནག་ལ་ཚོང་རྒྱག་མཁན་འདི་གས་ཀྱི་ཁེ་ཕན་བལྟས་ནས་ང་ཚོའི་སྲིད་ཇུས་གཏན་འབེབས་བྱེད་དགོས་རེད་དང་། ཨ་ནི་ཡང་བོད་པ་སྐྱབས་བཅོལ་བ་ཟེར་ནའི་རེད། རྩ་དོན་རྩོད་མཁན་སྲིད་ཇུས་གཏན་འབེབས་ཐོག་ནས་བྱེད་དགོས་རེད། ཁེ་ཕན་ཐོག་ནས་མ་རེད། ད་སྐད་འབོད་རྒྱག་ཡག་ཐོག་ནས་ཡང་བྱས་པ་ཡིན་ན་ཡང་ད་ང་ཚོ་བོད་པ་འབྲས་བུ་འདི་འདྲ་རེད། ད་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་འབྲས་བུ་འདི་འདྲ་རེད། ཁྱེད་རང་ཚོ་ལས་ལྷག་ད་ཕ་ལུང་གོང་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་བ། ཕ་ལུང་གོང་གཞུང་ཚབ་དང་གཞུང་ཚབ་ཡན་ལག་ཡོངས་རྫོགས་ལ་གུར་གཅིག་སྤུར་བྱས་ཁོ་ཚོ་དཔེ་སྐོར་ཞོགས་ཀས་ནས་དགོང་དག་བར་དུ་བསྡད་བྱས་ཡིག་ཆ་བཀྲམ་བསྡད་བསྡད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་བ། སྐད་འབོད་ཀྱི་ཁོ་རང་ཚོ་མང་ང་བྱེད་ཀྱི་ཡོད་རེད་བ། བོད་ནང་གི་ཛ་དྲག་གནས་སྟངས་བྱས་བྱས་བཤད་པ་ཡིན་ན་ཡང་ཤིན་ཅང་ནང་ལ་བོད་ནང་ནང་བཞིན་ཨ་ནི་བོད་ལས་ལྷག་མེད་ན་ཡང་བོད་ནང་བཞིན་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ང་ཚོ་ཨ་རི་གིས་བོད་དོན་ལ་འདི་གས་གཞན་དང་གཞན་ལས་ལྷག་རྒྱབ་སྐྱོར་བྱེད་དགོས་དོན་འདི་གཙོ་བོ་གོང་ས་མཆོག་ད་ནི་བོད་པ་ཟེར་དུས་ག་ལ་ཡ་རབས་བཟང་སྤྱོད་དྲང་བདེན་དཀའ་ལས་རྒྱག་མཁན་ཡིན་པ་ཞིག་ཐད་ནས་རེད་མ་གཏོགས་ཁྱེད་རང་ཚོ་སྐད་འབོད་ཤུགས་ཆེ་བར་བརྟེན་ནས་ཁྱེད་རང་ཚོ་མི་འབོར་མང་དྲགས་པར་བརྟེན་ནས་ཁྱེད་རང་ཚོར་རྒྱབ་སྐྱོར་བྱས་ན་ཁེ་ཕན་ཨ་རི་གཞུང་ལ་ཐད་ཀར་ཁེ་ཕན་ཡོད་པར་བརྟེན་ནས་མ་རེད་ད། བྱས་བྱས་ཁ་རྗེ་སྙིང་མེད་ང་ཚོ་གྲོགས་པོ་ཚོ་འདི་ཟེར་འདི་གས་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ད་གང་ཟེར་ན་ད་ང་མི་གསར་པ་ཞིག་ཕ་གིར་སླེབས་བསྡད་ཡོད་རེད་བ། འདི་ཟེར་གི་འདུག་དེ་ཡིན་ད་ཡང་ང་ཚོ་སྲི་ཞུ་བ་ནང་ལ་མི་ཐོག་གསར་པ་མང་པོ་ཅིག་ཡོད་དུས་སྐབས་ལ་ཕལ་ཆེར་མི་ཐོག་རྒན་པ་དང་བསྡུར་བ་ཡིན་པ་ཡིན་ན་ཤེས་ཡོན་ཐོག་ནས་ང་ཚོ་ཡག་ག་ཡོད་མདོག་ཁ་པོ་རེད། མཐོང་རྒྱ་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་ཏན་ཏན་རང་ཡག་ག་ཡོད་མདོག་ཁ་པོ་རེད། དེ་ཡིན་པ་ཡིན་ན་ཡང་ལྷག་བསམ་རྣམ་དག་དང་ཡ་རབས་བཟང་སྤྱོད་དང་དཀའ་ལས་རྒྱག་གི་ཡིན་བསམ་པའི་དམ་བཅའ་དང་འདི་མི་ཐོག་རྒན་པ་ལས་ལྷག་ཡོད་དམ་མེད། ཨ་ལྷག་མི་ཐོག་རྒན་པ་ནང་བཞིན་ཡོད་དམ་མེད། འདི་རིམ་པས་གཟིགས་ཡ་རེད་བསམ་གྱི་འདུག་འདི་ཡིན་དུས་སྐབས་ལ་ད་རིང་འདིར་ཚོགས་འདུ་ཚོགས་དགོས་དོན་འདི་རྒྱལ་སྤྱིའི་ཐོག་ནས་ང་རང་ཚོ་ལ་རྒྱབ་སྐྱོར་ད་ལྟ་ཡིན་ནའི་ཡང་ཤུགས་ཆེན་པོ་ཡོང་དགོས་དོན་འདི་87ནས་ད་འདི་སྔོན་ནས་ཡོད་རེད་ཡོད་རེད། 87ནས་ཕལ་ཆེར་93ལོ་དྲུག་བདུན་འདི་གའི་ནང་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཞིག་རེད་ཤག་ད་དེ་དུས་སྐབས་ཀྱི་ང་ཚོའི་ཚོགས་ཐོག་མར་འཆར་གཞི་ནང་དེ་དུས་སྐབས་ཀྱི་མི་སྣ་རང་ཁོ་རང་ཚོ་ཕལ་ཆེར་ཚོགས་འདུ་གཅིག་ཁོ་རང་ཚོ་སྒེར་གྱི་འབད་བརྩོན་དང་ཉམས་མྱོང་འདི་གས་ཨ་ནི་ང་རང་ཁོ་རང་ཚོ་ཅིག་གསུང་ཡ་བྱུང་བ་ཡིན་ན་ཨ་ནི་ང་ཚོའི་ཅིག་ཕུགས་ལ་ཡིན་ནའི་ཡང་ཐུགས་ཕན་གསོས་པ་ཡོང་གི་རེད་བསམ་འབད་བརྩོན་བྱས་པ་རེད། དེ་ཡིན་ནའི་ཡང་ད་ཡང་ད་ལྟ་སྟབས་མཐུན་དང་མ་མཐུན་བྱས་བྱས་ཨ་ནི་ཡང་འདི་དུས་སྐབས་ཀྱི་ཕྱག་ལས་གནང་མཁན་ག་ལ་གང་འཚམ་ཅིག་ཁོ་རྣམས་ད་ལས་ཕེབས་ཐུབ་ཡོད་མ་རེད། ཡིན་ནའི་མ་འོངས་པ་ང་ཚོ་ཚོགས་འདུ་དེ་འདྲའི་ཅིག་གྲ་སྒྲིག་བྱས་འབད་བརྩོན་ཞུ་གི་ཡིན། ཡིན་ནའི་ཡང་འདི་དུས་སྐབས་ལ་ཕྱག་ལས་གནང་མཁན་ད་སྐལ་བཟང་རྒྱལ་མཚན་ལགས་ཡོད་རེད་དེ། ཚེ་དབང་ཕུན་ཚོགས་ལགས་རེད། ད་ཟླ་བ་ལགས་རེད། འགའ་ཤས་ཡོད་རེད། འདི་དུས་སྐབས་གནང་མཁན་ཁོ་རང་ཚོ་གི་ད་ཉམས་མྱོང་ད་རིང་རྣམ་པ་ཚོ་ལ་ཞུས་པ་ཡིན་ན་རྣམ་པ་ཚོ་ཐུགས་ལ་འཇགས་པའི་ཐོག་ནས་མ་འོངས་པ་འཆར་གཞི་བཏིང་ཡོང་དུས་སྐབས་ལ་གཙོ་ཆེ་ཤོས་རྒྱལ་སྤྱིའི་ཐོག་ནས་ནེ་རེ་ཊིབ་ཟེར་མཁན་གལ་ཆེན་པོ་ཞིག་རེད། འདི་བྱུང་བ་ལ་ཐོག་མ་རང་ནས་ཐབས་ཇུས་ཡོད་པའི་ཐོག་ནས་ཨ་ནི་འབད་བརྩོན་གནང་ཡ་འདི་གལ་ཆེན་པོ་ཞིག་རེད། འདི་གས་ད་ཚང་མས་མཁྱེན་དགོས་པར་དེ་ཁ་ཟུག་རེད། རྣམ་པ་ཚོ་ཐུགས་ལ་འཇགས་ཡ་དོན་དག་ལ་དྲན་གསོ་རང་གནང་ཡ་དོན་དག་ལ་ཞུས་བཞག་པ་ཡིན། ད་རིང་དེ་ཚོགས་འདུ་ལ་ཕེབས་མཁན་གཙོ་ཆེ་ཤོས་གཏམ་བཤད་གནང་མཁན་ཚོ་ལ་ཨ་ནི་དེ་ཕེབས་ཐུབ་པ་དང་ཨ་ནི་གཏམ་བཤད་ང་ཆ་ཚང་ཉན་ཡ་རག་མ་རེད། དེ་ནས་གཏམ་བཤད་གནང་ཡ་ཡོད་པ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། དམིགས་བསལ་ང་ ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཐོག་ནས་ལོ་རེ་རེ་ལ་ཚོགས་འདུ་ཉི་མ་གཉིས་གསུམ་བྱས་པ་དང་ཉི་མ་རེ་རེ་བྱས་པ་ཁ་སྐོང་གནང་གི་ཡོད་རེད། འདི་དུས་སྐབས་ལ་ད་སྲི་ཞུ་བ་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མི་མང་སུ་ཕེབས་ནའི་འགྲིག་གི་ཡོད་རེད། ཨ་ནི་ད་ལན་དུས་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ཡང་ཁྱབ་བསྒྲགས་བྱེད་སྟངས་ཐོག་ནས་མེག་ལོར་དང་ས་གནས་ཁག་གཞན་དག་ལ་སྙོབ་མ་སྙོབ་ཡོང་བསྡད་ཀྱི་འདུག་ད་རིང་འདིར་ཕེབས་མཁན་ཚོ་གིས་མ་འོངས་པ་ན་སྲིད་བྱུས་ཉམས་ཞིབ་ཁང་ཚོགས་འདུ་གང་འདྲས་ཅིག་བསྐོངས་པ་ཡིན་པ་ཡིན་ན་ཡང་སུ་ཕེབས་ནའི་འགྲིག་གི་ཡོད་རེད། འདི་ཕེབས་བྱས་ཨ་ནི་དྲི་བ་དྲིས་ལན་གྱི་དུས་ཚོད་སྐབས་ལ་ཡང་བཀའ་འདྲི་ག་རེ་གནང་ནའི་འགྲིག་གི་ཡོད་རེད་ཅེས་ཞུ་ཡ་ཡིན། འདི་ནས་ད་རིང་འདིར་ཚོགས་འདུ་འདི་གནམ་གཤིས་ཡག་པོ་འདུག་ལ་སྨུག་པོ་འདི་ཐིམ་བཞག་ཡིན་ནའི་ཚོགས་འདུ་ཡག་པོ་ཞེ་དྲག་ཡོང་གི་རེད། རྣམ་པ་ཚོ་ཐུགས་ཕན་གསོས་པ་ཡོང་གི་རེད་ཅེས་ཞུ་ཡ་ཡིན། དེ་སྲིད་བྱུས་ཉམས་ཞིབ་ཁང་ཐོག་ནས་ཕྱག་ལས་གནང་མཁན་ཚང་མ་ལ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་གནང་ཞུ་ཡ་ཡིན།